欢迎继续收看扎巴和餐桌婚礼下期。今天的日常从上期差点摔倒开始观看，幸好幸好，前面有我小侄女，要不然真是出了大丑。按顺序献完哈达，歌手们开始唱歌了。下午新娘也已经下台，新娘吃了饭以后，我们姐妹几个一起合照留念。今日表妹完婚，天作之合，夫唱妇随，心心相印。祝你们白头偕老，新婚快乐。哦，对了，给你们看看新娘的头饰，新娘这发量真让人羡慕，全是真头发。宾客们散场以后，新娘换了身轻便的藏服，我们几个女生收拾今天的婚服，收拾完婚服，再去帮忙打包餐桌上的饭菜。到晚上8点，差不多已收拾完。回酒店之前，扎巴给孩子们分发零花钱。今日的孩子们又是超级开心的一天。一切收拾完，我们也就回酒店休息了。到这儿，今天的婚礼就圆满结束了。感谢你们观看。 ཚང་མ་བདེ་མོ། དེ་རིང་ཡང་ང་བརྙན་ཐུང་འཕྲོ་མ་ཁྱེར་ཐོན་དང་ཆོ་ག་ད་ལོ་མོ་ཡང་ག་ནས་དང་རྒྱག་ལ་ཟིག་དང་ད་དྲག་ཐ་ང་ཞི་མོ་སྐུ་ངན་ཚུ་ནང་ལ་ད་དེ་ཁ་ནས་ད་དྲག་ཐ་ད་མ་ར་འོ་ཅོ་ཅོ་དུ་ཤི་ཁ་ཐག་དང་ཚ་ནི་ཀ་ད་དེ་ལ་བ་ལ་མ་ར་ཀ་ལ་ལང་ད་ད་ཡག་གོ་ཤི་ཉུང་གོ། ཡག་ག་ཤོ་ལོ་ལ་མར་ཀི་ལ་སྐྱིད་ཏོག་ཅིག་ཅིག་ཡག་ག་ད་བར་འདི་ནས་ངེད་ཀི་འོ་མ་ཁོམ་ཐ་འོ་མ་ཐང་ནས་ཀར་དང་ཅི། ད་ཁྱོད་དུས་ཚོད་ངི་ཆོ་ཞིག་ངི་ཆི་ར་དཔའ་ལེན་གོ་གི་ཅན་པོ་ཤ་ལེ་ད་འདི་ན་རང་ཞིག་དཔའ་མ་ལང་བ་དྲ་ཆི་ཞིག་དེ་ར། ད་ཡག་གི་བོ་ད་སི་མོ་སར་མོ་ར་ཀ་ཀ་མོ་རི་ད་ངེད་ཀི་ཚང་གི་མཛེས་མ་ར་ཀ་གཅིག་ག་དེ་ན་གཅིག་ཡག་གི་བོ་ལ་ལ་ལ་ཀ་རི། དཔའ་ལང་ཚར་ནས་ཀྲ་བར་ནས་ང་ཚོས་ཅིག་ཐུང་དང་དུ་མི་དེ་ལས་ཐག་ག་ཆོད་གང་ན་ཅིག་སོང་ར་ཨ་མ་ཨ་མ་འདི་ཉིད་དུ་དཔའ་ལང་འདུག་གི་ད་ཆེ་གོ་གྱུར་ལ་ད། བྱུང་ཉི་མང་ནས་ཀྲ་ད་ཨ་ཁུ་བྱུང་དཔའ་ལང་ངེ་ཚོ་ཚར་གི་མེད་གི་ཕིན་སིར་གི་མཉམ་གི་ད་ཞེ་མི་ར་དུ་མང་ནི་ཧྲི་བྱུང་གི། ཉིན་རྒྱུ་ཧ་ཅི་དཔའ་ལང་ཐ་གོ་ཕྱི་རུ་ད། ན་ད་ངེ་ར་གོ་སྐབས་དམ་འཛིན་ནས་དཔའ་ཟིག་ལེན་ན་དང་ཀ་རེ། ཨ་ལ་ལ་ད་དཔའ་ལང་ཚར་ཐ་ར་ཁི་ཤི་དེ་ར་ལ་ལ་ལ་ད་སྟོན་མོ་དུ་ཁོ་ཅིག་ཅིག་རྒྱ་ཆེ་གོ་ཆི་དེ་ར་ཐག་ག་དཔའ་འདི་ཁུར་མོ་ཅི་ནོ་ར་ད། ད་ནང་ཤེས་མ་དགོས་པ་ཟིག་རེད་ཡག་ག། ཕྱི་རུ་ལོ་ཐག་ག་ནས་དཔའ་ལང་འདུག་གི་ད་འདི་ཉིན་ཕྱི་ར་ཡོང་ཡང་འདིར་འདི་ན་ཡང་ཉེ་འདྲ་དུ་རྒྱུར་དེ་གུག་ད། ད་འདིའི་སྐབས་ཐོག་འདི་ད་ཧ་ཕྱིར་ད་ཉེ་ར་ཡོད་རྒྱུ་ཡོད་གི་ར་མང་ཤེས་བོ་སོང་ཟིག་ཆི་དེ་བོ་ཅོག་ཙེ་གཏོང་ང་ཙིག་ཟིག་མང་གི་མོ། ད་འདི་ནང་ནུ་ད་ཁི་ཆུ་རོགས་པ་ར་ཀ་ཡིན་ཁ་ཟིག་རེད་ད་ངེ་ར་ས་བོ་ཟིག་མི་ཤེས་ར་འདི་ཨ་ཙིག་ཡང་ཅིག་རྒྱུ་རོ་དྲ། དུས་ཚོད་དྲ་བདུན་གྱི་ཟ་ཐོན་འདུག་གི་ད་བྱུང་བཀོད་པ་མེད་གར་ཆོ་ད་ཉིན་ཚིག་གོ་གོ་ཤི་ཏུ་གོན་དང་ད་ག་ད་བྱུང་ཤི་ཏུ་ཅི་ལང་ཉི་ར་ད་ག་ན་མེད་གི་ངེ་གི་ཨ་མ་ཤི་ཏུ་ཟོ་སུ་དྲ་ང་ཡོད་ནི་མ་རེད་ད། ད་ན་མེད་ན་ད་ད་ག་ནང་འདིར་ཁྱི་ཚིག་དེ་ར་ཟེར་ད་ག་ན་ཡོད་གི་ད་ཁོང་ད་ཁོ་བྱུང་གི་ཤི་ཏུ་ཡར་མ་ཟིན་ད་བྱུང་སོང་ཁོང་ཁུ་མ་གི་ད་ཨ་མ་ཤི་ཏུ་གོན་ན་འདུག་ད། ག་རི་ད་ཨ་མ་ཤི་ཏུ་གོན་ནས་ཨ་མ་འཇའ་རེ་དོ་ནོ་དུར་ད་ཨ་མ་ཉི་མ་གཅིག་གཉིས་ཟིག་འཇའ་དྲམ་གྱི་ནང་གི་ནང་ནས་ཡང་རྒྱུ་གོ་ན་ཡང་ངའི་ཨ་མ་དྲན་ནི་རེད། ཨ་ལགས་འདི་ནས་ད་འགྲོ་བར་དཀའ་བོ་སོང་ཟེར་ཆོ་ངས་ཁྱི་ཆོ་འོ་མ་གི་སྐྱ། སྐྱ་མདོག་རྒྱུ་ར་ད་སྐྱ་ར་དམ་དུ་ཚིག་དོན་ད་སྐྱ་ཡག་ག་སྐྱ་ཟིན་མ་གཅིག་རང་ནི་མ་ད་ད་ཡག་གོ་སྐྱ་ད་ལ་ལ་ལ། ད་མི་གི་གོན་རྒྱུ་འདི་ཧེ་ཀི་ཞིག་དང་དེ་རིང་གི་འོག་ལ་ཧེ་ཀི་ཞིག་དང་ད་མི་གི་པོ་ལ་ཟིག་ཡང་གོ་ཟིག་གོན་གི་འཇུག་གོ་གོན་ཆེན་ད་ལྟེ་བ་དང་དེ་རིང་གི་འོག་ལ། ཨོ་སི་ཏོག་བར་ལོག་ད་ནི་ངས་ཁྱི་ཆོ་བཤད་རྒྱུ་ཟིག་ནོ་ང་ནང་ཀ་ནང་ཉི་ཤི་ར་རྒྱ་ནང་འོ་སྐྱོར་ཆོ་རང་ཆེ་ང་འདྲ་བཤད་དོ་ལས་ཀ་ངས་བཙལ་གི་ཡོད། ངི་པར་འགོག་འབྱུང་འཕྲིན་ནང་ཁྲིན་ངི་སྐད་འཕྲིན་ཡིན། རང་ཆེ་སྐད་འཕྲིན་ཀ་ནང་ཆེ་ཡག་པོ་ར་ད་ལས་ཀ་ར་ད་ངས་སྐད་འཕྲིན་ནང་ན་ཁྱི་ཆོ་ངོ་སྤྲོད་གི་ཡོད། ཡག་གི་བོ་དེ་ཁེ་ཧྲུན་ཀོང་ཟིག་རེད། ཀག་ཅང་ར་དེ་མོ་དེ་ད་འདི་སྤྱི་ལ་དེ་ར་ད་སང་རྒྱ་མི་ཆོག་གི་དེ་འདྲི་སང་རྒྱ་ཆོག་དང་མ་ག་ཟེར། ཨོ་ད་ཞང་ལེན་འདི་ཡག་ག་ར་ཆོ་ཆི་དེ་ར་འདི་ན་ཁུ་ཏོ་ཅི་རེད་ཆི་ཚེ་ཟིག་ཤི་ར། ད་ཆི་སོང་ར་མཛེས་མ་ཆོ་ཆི་དེ་ནི་ཁོ་ན་སོང་ངེ་གྱུར། ཨ་ཡག་གི་ཡ། ཡ་ད་ཁྱེད་ཚོས་ལྟོས་བར་ཆོག་ངས་འདི་གི་རྒྱ་མགོ་གི་འདིའི་རྣམ་པ་ར་དུ་དུ་ཞིག་ས་འོ་ཟུག་གི་རུ་ཏྲ་ད། ཡག་ག་རྒྱ་མ་ལོག་ན་很精致很气派ཟེར་ལ་ཟིག་འོག་ལྟོས་ར་དུ་ཁྱོད་ངོ་ཀ་ཁ་ཆེ་ཞིག་སྟེ། ག་རེ་ད་གཞུང་གི་ཧ་ཚི་འགྲོ་བར་གི་ཚང་མ་སོང་འདུག་གི། ད་ང་ཆོ་གཞུག་ན་བདག་གི་ནོ་ཆོམ་ད་མེད་གི། ད་ངས་ཁི་ཤི་མོ་དེ་རུ་གི་ཡང་དཔའ་ཟིག་ལེན་གོ་སི་ཡ། ཡ་ད་དཔའ་ཨ་ཅི་གི་ཁྱོད་ལེན་ཅན་པོ་ཤ་ལ་ད་ངས་བ་གི་མི་གི་ཞིག་དཔའ་ཟིག་ཡོག་ག་ཟིག་ལེན་ན་ད་ང་ཆི་དེ་བོ་ཁྱོང་གི་ཅིག་དེ་རུ་ཡོན་ཤང་ཅི་ཡིན་གོ། ཡ་ད་ང་ཅི་དཔའ་ར་དེ་ལང་ཚ་ནི་གི་ར་ད་དེ་འདི་ན་ཡང་ཅོག་ཙེ་གི་ལ་ཀ་གི་དེ་མོ་དེ་ད་པོ་རུ་དེ་དྲུག་གོ་གི། ད་ང་ཆོ་ར་ལང་དེ་དང་ནམ་རྒྱུ་ག་ང་ཆེ་ནམ་དེ་ད་པོ་ཟིག་དྲུག་ཡི་ལ་དང་། ད་གཞུང་གི་ཁྲོ་མ་ཟིག་ཅིག་ལས་ཡོད་གི་ར་ད་ཟ་མ་མང་ཙིག་གི་ར་ད་འདི་མོ་འདི་ད་པོ་ཟིག་ཡི་ལ་དང་ད་འདི་དག་ཞིམ་པོ་ཟིག་རེད། ད་པོ་དང་འདི་དག་ངས་ཁྱེར་རྒྱུ་གོ་ཉིན་ནམ། ཅིག་དེ་མོ་དེ་ཟིག་འདུག་ཡིན་ད་ངོ་ར་ཚ་བོ་ཚང་མ་ང་ཤི་ན་དང་རེ་བཤད་ཀྱི་ན། འགྲིག་མེད་ལ་ད་གཞུང་གི། ད་པོ་ཡི་ནུ་གུ་ད་པོ་ཡི་གྲོགས་ཡི་ད་ཅིག་རི་སྐྱེ་ནུ་གུ་ཅིག་རི་སྐྱེ་གྲོགས་ཡི་དེ་མོ་དེ་ད་ང་ཆོ་རང་འདི་ན་ཞིག་ལས་ཀ་དགེ་ནས་ཞོག་ནས་ཀ་ཧྲིན་གི་ཞིམ་གོ་ཡང་ཡང་ཅིག་རི་སྐྱེ་གྲོགས་གོ་གི། ཕྱི་རུ་ད་ནམ་ར་ཐང་ཐ་གོ་བར་ཆོ་ག་རི་ད་དེ་བྱུང་ཐང་ད་ཅི་ད་འདི་རི་དུས་ཚོད་ལ་བདུན་ཟིག་ད་ཡིན་གོ། ད་ས་ར་རིག་ལ་རིག་ལ་ཡོད་གི། ཆི་ཟིག་ཟེར་བ། 阿吉瓦过新婚快乐 ཟེར་ནི། 不是，今天是阿吉才爸的婚礼，不是阿吉瓦哥的婚礼。这个是真的吗？啊，对吧？你们一个。 ད་མེ་ཏོག་འདིར་ཀ་ཡག་ག་ཅོ་ཞི་མོ་ཙི་ཙི་ཀུར་ཀ་ན་ར་མེ་ཏོག་ད་དགའ་གི། ཞི་མོ་ཟིག་ཡིན་དང་ན་ད་མེ་ཏོག་དགའ་གི། འདི་ཆོ་ཉང་ཞིག་ཡ། ཡིག་གི་མཛེས་མ་གསུམ་ཁོ་ད་བོ་མཛེས་མ་ཆ་རེ་ལག་ཁྱོག་ནི་མ་རེད། ད་འདི་ཆོ་ཡག་ག་ལག་ཁྱོག་ནི་ཀ་ར་ད། ད་འདི་ཆོ་ཞིག་ཅིག་ཡག་གི་གོ། བཀའ་དྲིན་ཆེ་ཟེར་རོ་འདུག་པ། བཀའ་དྲིན་ཆེ་ཟེར་འདུག་པ། བཀའ་དྲིན་ཆེ། ཨོ་ད་ག་རེ་ད་དེ་རིང་ད་བཤད་ཆུ་ལག་ཡོང་དོ་ཧྲ་གི། དེ་རིང་ཨ་ཁུ་གྲྭ་པ་ང་ཆོ་སྒོར་མོ་བྱིན་དང་ད་ཟེར་ནས་ཡི་གེ་འགོ་འདི་འདྲ། སྒོར་མོ་བྱིན་ད་གོ་འདི་ཆོ་སོ་ག། ཡ་ད་དེ་མོ་ཟིག་ར་ཆོ་དུས་ཚོད་ཀྱི་ཐམ་པ་རེད། མགྲོན་ཁང་ལ་ཐོན་དུས་ད་འདི་ཐོན་དུས་ད་དེ་རིང་གི་མགོ་མཇུག་བར་གསུམ་གི་སྟོན་མོ་བ་གི་བདེ་བླག་ངང་འགྲུབ་སོང་འདུག་དེ་མོ་ཟིག་རེད། ད་བཀྲ་ཤིས་བདེ་ལེགས་ཟེར་གོ་ལ། ཁྱེད་ཆོ་གཟིམ་ས་དེ་རྨི་ལམ་ཡག་ང་དོ་ཁུར་ཙིག་ཤིག་ད་དེ་ཤར་ཆོ་བཞུགས་སྟངས་མོ་ཐུག་ཡོང་། ཁྱེད་ཆོ་བདེ་མོ། ཁྱེད་ཆོ་ང་དོ་ཁུར་ཙིག་ཆུ་མ་བཞེས་བཀའ་དྲིན་ཆེ། གྲོགས་པོ་གྲོགས་མོ་རི་ཀ་ཉམས་མོ་ན་ནི་དོ་ཁུར་ཆུ་མ་བཞེས་བཀའ་དྲིན་ཆེ།